ཨ་ལས་མུ་མཐུད་བཤད་ནས། ད་ཁྱེད་རང་ཚོས་གཟིགས་པ་དེ་ང་གཉིས་གཉིས་དེ་འཁྲབ་སྟོན་བྱས་འདི་བྱས་པ་རེད་པ། ད་རྒྱབ་ལོགས་ཀྱི་ང་ཚོ་ཕྱུ་པ་དང་ཡང་མིན་ན་མཛེས་བཟོ་བྱེད་ཡ་དང་ཡང་མིན་ན་བརྩམ་བྱ་འདི་གས་བྱེད་ཡ་གང་གོ་ང་ཚོ་ཅོག་འདི་གས་མཉམ་པོ་རེད། ཁ་སི་རེད། དཔལ་འབྱོར་བྱས་ང་ཚོ་བཞི་མཉམ་པོ་ཨ་ལས་འདི་ཁྱེད་གཉིས་ཕྱུ་པ་ཡི་ཅོག་ང་ཚོ་གཡོག་གོ་རེད་པས། རྒྱབ་ལོགས། ཙ་ཏྲ་ལགས། ལོ། སྔོན་མ་ཅི་འདྲ། ཨོ་ལ། ང་རིམ་བྲིས་བྱེད་དགོ། ཨོ། འོ་ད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 ་པ། ཨོ། ངས་མི་ཚང་གཅིག་རྐྱང་ག་དེ་རི་མོ་ཅིག་ཅིག་འབྲི་དགོས་བྱེད་དགོ། ཨ་ནི། ཨ་སྔོན་མ་ཅིག་འབྲི་དགོས་བྱེད་དགོ། ཨོ། སྦྱིན་བདག་ནང་ཨམ་འདི་གས། ཨོ། ཀོས་ཀུ་ཀུ་ཨ་ཚོས་གང་གོ་གང་པ་པ་ར་མ་བྲིས་ཏེ་ཟེར་ཆོག་ན། ཨ་དེ་འདྲ་རེད། ཡ་དགའ་བསུ་གནང་ཤོག་འོ་ད་མིག་དང་མ་བལྟས་བྱས་བྱས་འདུག་ཉན་བསྡད་ན་ཆ་ཆ་རྐྱང་སྐོར་རྒྱག་གི་འདུག་ཨ་འདུག་ཨ་ལ། ཨོ་དངོས་གནས་དྲང་གནས་རེད་ད། ད་དེ་ཚོ་ནམ་རྒྱུན་ནས་སོ་སོས་མང་པོ་སྦྱངས་པའི་གི་རྐྱེན་གྱིས་རེད་ད། རེད་པ། མི་དངོས་གནས་དྲང་གནས་རེད་ཤེས། སྐྱིད་དུས་ནས་མི་གང་ག་དེ་འདྲས་གར་རྒྱག་ཡ་ཡོང་བ། རེད་རེད། ཁྱེད་རང་ཚོའི་ཚོགས་པ་འདི་ནམ་རྒྱུན་ནས་སོ་སོའི་གི་དེ་འདྲས་དགོས་ཡ་ལེགས་ཙི་ཅིག་དཀའ་ལས་ཨོ་ཙི་རྒྱག་གི་མེད་འགྲོ་བསམ་གྱི། དངོས་གནས་དྲང་གནས་དཔེ་ཡག་པོ་འདུག་ཨོ་ལ། བྱས་ཙང་། ཨོ་ཙི་ང་གཉིས་ཆ་ལ་དོ། ཁོ་རང་ཚོའི་དགའ་བསུ་རང་མི་གཅིག་གཅིག་པོར་ཞུས་པ་རེད་པས། འོ་ན། ང་ཡང་སྙིང་པོ་ཡོད་ད་མི། ཨ་ཅག་ལ་སྡོད་ག་དུས་སླེབས་རེད་ཡ། ཨོ་ཙི་ང་གཉིས་ཆ་ལ་དོན་ཡོང་བོ། ཆ་ལ་དོན་ཡོང་བ་ཡིན་ལ། འོ། ང་གཉིས་ཚད་མ་རེད་པས། ཨ་ཙི་འདི་འདྲས་ཟིག་མ་ཉན་ཟིན་སྡིངས་ཆའི་སྒང་ལ་ང་གཉིས་ཆ་ལ་དོན་ཡོང་བ་རུང་། ཨ་ལས་འོ་རེད་འོ་རེད། དེ་ཙམ་མིན་ང་ལས་གཅིག་བཤད་ཁ་བྱུང་མ་རེད་པས། འོ་རེད་རེད་རེད། གསུངས་དང་གསུངས་དང་། ཨ་ལས་ངའི་ལྷན་རྒྱས་ཚོ་ལ་ཡ་ང་རང་ངོ་སྤྲོད་ཅིག་བྱས། ང་ཡིན་ན། ཨ་ཅག་ད་ཁྱེད་རང་ངོ་སྤྲོད་ཞིག་ད་བྱེད་པ་འདུག་གས་ལ། འོ། ཁྱེད་རང་ངོ་མ་ཤེས་མཁན་སུ་བ་རེད་ལ། ག་འདྲས་སི། ངོ་ཤེས་པས་མ་ཚད། འོ། མི་ཚང་མས་ཁྱེད་རང་ཞིག་ད་ལྡི་ལི་ཟེར་གི་འདུག་ག་ཡིན་གྱི་མ་རེད། དངོས་གནས་ཁོ་ར་དངོས་གནས། དབུ་ཁྲིད་འགྲམ་ལས་ལྡི་ལི་ཟེར་གི། མང་ཚོགས་དཀྱིལ་ལས་ལྡི་ལི་ཟེར་གི། གྲོགས་མོའི་འགྲམ་ལས་ལྡི་ལི་ཟེར་གི། རེད་རེད། ཚོམ་ལ་འགྲོ་དུས་ལྡི་ལི་ཟེར་གི། ཡིན་གྱི་མ་རེད། ཇ་ཁང་ནང་ཞིག་ད་དཔེ་ལྡི་ལི་ཟེར་གི་འདུག་ག་དེ། ག་རེ། ང་སྤྲང་པོ་ར་ཅིག་རེད་པས། ཟེར་གི་མེད་ད། ཨ་ནི། ངས་ཟེར་ན་ཁྱེད་རང་ཙི་ཏྲ་ཙི་ཏྲ་རེད་ཟེར་ཡོད། ད་ཁྱེད་རང་གི་བསྟོད་བསྔགས་རྫུན་མའི་སོགས་འདི་ང་ཡིད་ཞེ་དྲག་ཆེས་མི་འདུག་ཨོ། མ་གཞི་ནས་ཁྱེད་རང་ཁ་རྩ་མི་གང་གོ་ཤེས་ཤེས་པ་རུང་ནི། འདི་ག་འདྲ་ཟེར། ཨ་ཙི། དགོད་བྲོའི་གཏམ་གླེང་སྡིངས་ཆ་འདི་ང་ད་ཁྱེད་རང་གི་ཁ་རྩ་ག་ཚད་ངོམ་པ། ད་སྐུ་མཁྱེན་ཨ་ཅག་དགོད་བྲོའི་གཏམ་གླེང་བཤད་པ་ཁ་རྩ་གཅིག་པོ་གིས་ཕན་ཐོགས་མ་རེད་ད། ཨ་ལས་ཨ་ནི་ག་རེ་དགོས་རེད། ད་དུང་འདི་དགོས་རེད་དེ། སྐྲ་ཨེ། མ་རེད། ཨ་ནི། ཀླད་པ་ཀླད་པ་སྤྱང་པོ་དགོས་རེད། ཨ་ཙི། ཁྱེད་རང་ཀླད་པ་ཡོད་པས། ཨ་ཙི་ཀླད་པ་ནི་ཡོད་དགོས་བྱུང་། ཞོ་མ་རེད་པ་ལ། ཨ་ཙི་འདི་འདྲའི་ནི་དགོས་བྱུང་ངོ་། ངས་འདུག་སེ་ལྟ་དུས་ཙམ་པ་སྤྱང་མདོག་ཁ་པོ་ཞིག་དང་གྲུང་མདོག་ཁ་པོ་ཞིག་མི་འདུག་ཨ་ལ། འོ་ཙི་ད་འདི་འདྲའི་ནི་མཐོང་ཆུང་རང་མ་རེད་པས་མི། ཡོང་ང་ཡོང་ང་། ད་བྱས་ན་ངས་ཁྱེད་རང་སྤྱང་པོ་རེད་དོ་ལྐུགས་མ་རེད་དོ་ཡིག་དང་ཡིག་རྩིས་ཞིག་དང་། ཨ་འགྲིག་གི་རེད་ཡ། ཡ་ཡིན་ད་ལ། ངས་སྐད་ཆ་དུམ་བུ་གཅིག་ཅིག་བཤད། ཁྱེད་རང་གིས་སྐད་ཆ་དེའི་ནང་ལོགས་ཀྱི་ཡི་གེ་དང་པོ་ཆོག་མ་རེད་པས། འདི་མ་སྐད་གསང་མཐོན་པོའི་ངང་ནས་གསུངས་ཕེབས་ཤག་ཨ་ལ། སྐད་གསང་མཐོན་པོའི་ངང་ནས་ཨེ། ཨོ། འགྲིག་གི་རེད་འགྲིག་གི་རེད། བཀྲ་ཤིས་ལོ་གསར་ཤར་བའི་མཚམས་འདིར། བཀྲ། ཧེ་ཀེ། ཨོ་སོ་ག་བི། འོ་ཙི་འདི་ནི་ཤེས་དགོས་བྱུང་ནི། ལྷན་རྒྱས་འདི་རུ་མཉམ་འཛོམས་བྱུང་སོང་། ལྷན། སྐྱིད་པའི་གཞས་དང་ཞབས་བྲོ་སྐྱོན་དང་། སྐྱིད། ང་གཉིས་གཉིས་ནས་ལྐུགས་པ་སུ་རེད། ང་། ང་གཉིས་གཉིས་ནས་ལྐུགས་པ་སུ་རེད། ང་། ལྐུགས་པ་སུ་རེད། ང་། སུ། ང་། རེད་པ། རེད། ལྐུགས་པ་རེད་པ། རེད། ཡ་ཡ་བ་ད་འགྲིག་གི་རེད་ལ། ད་བྱས་ན། དེ་མི། སྣང་བ་ཅན་མེད་པའི་ངང་ནས་མི་ང་མགོ་སྐོར་བཏང་ཚར་སོང་ང་། འོ་ཙི་མི་དེ་མགོ་སྐོར་མ་རེད་ད། དེ་ཁྱེད་རང་ལྐུགས་མ་ཡིན་པ་དེ། ཨ་སོང་བ་ལ། འདི་མེད་འདི་མེད་གཞན་དག་ཅིག་གཞན་དག་ཅིག་གཞན་དག་ཟེར་ན། འོ་རེད། ད་བྱས་ན་ང་རང་གཉིས་གབ་རྩིས་རྩེད་དོ། གབ་རྩིས་ལ། འོ་ལ། ད་འདི་ད་ད་ག་ཟེ་རེད། ང་ཚོ་ཆུང་ཆུང་སྒང་གབ་རྩིས་ཆོག་ད་རྩི་གི་རེད། ག་འདྲས། དཔེ་ཆ་བཞག་ན་ཕྱིན་ཕྱིན་སླེབས་ཡ་མེད་པ་དེ་ག་རེ། ག་རེ། དར་ལྕོག་རེད། ཕྱིན་ཕྱིན་སླེབས་ཡ་མེད་པ་ག་རེ། ཆུ་འཁོལ་རེད། ད་དུང་དེ་ཟས་ཟས་རིང་འགྲོ་ཡ་མེད་པ་ག་རེ། ཕའི་ཙི། མ་རེད། འོ་ན། ཁྱེད་རང་རེད། ལ། ག་རེ་གསུང་གི་རེད། ད་དེ་ཁྱེད་རང་གིས་གསུང་ཡག་དེ་ཡིན་སོང་ན། ང་ཚོ་སྔོན་མ་སྲོལ་རྒྱུན་གྱི་གབ་རྩིས་རེད། སྲོལ་རྒྱུན། རེད་རེད་རེད། ད་ངས་ཟེར་ཡག་དེ་དེ་དེང་སང་དར་སོ་ཆེ་བའི་གབ་རྩིས། དར་སོ་ཆེ་བའི། ཀླད་པ་སྐོར། ཀླད་པ་སྐོར། ཀླད་པ་སྐོར་ཡག་རྒྱ་སྐད་རྒྱབ་སོང་ན། 脑筋急转弯། ད་脑筋急转弯མོ慢转弯ཡིན་ནའི་སྣང་དག་ཧོར་མེད། ཡིན་ད་ཡིན་ད། ད་བྱས་ན་ཨ་ནི་འོ་ཆེ་བས། ང་གཉིས་རྒྱན་ཞིག་བཙུགས་འདུག་རྒྱན་ག་འདྲས། ཐེངས་མ་གཅིག་ལ་སྒོར་མོ་10བྱས། གལ་སྲིད་ཁྱེད་རང་གིས་ལན་རྒྱབ་མ་ཤེས་ན། ཁྱེད་རང་གིས་ང་ཚོ་སྒོར་མོ་10སྤྲད་དགོས་ད། ཨ་ནི་ལན་རྒྱབ་ཤེས་ན། ལན་རྒྱབ་ཤེས་ན་ངས་ཁྱེད་རང་གི་འཁྲིས་ནས་སྒོར་མོ་10ལེན་ཡག་བྱས། ཨོ་རེད། ཨོ་ཡ་ཡ་ཡིན་ད། འདུག་སེ་ནོ་བྱུང་མ་སོང་། ཡང་ང་མགོ་སྐོར་བཏང་སོང་། ང་ལན་རྒྱབ་ཤེས་ན་མ་ཤེས་ན་ང་དངུལ་སྤྲད་དགོས་ཡ་འདི་ཁ་ཆེབ་རེད་ནི། འོ་ཅེ་ག་འདྲས་བྱེད་དགོས་རེད་ཡ། ཅིག་གསུངས་དང་ནི། ད་པེ་ཤག་གི་རྒྱན་བཞག་མེད། ཨ་ལེ་འོ་རེད། འོ་ན་ཨ་འདྲས་བྱེད་དོ། སུས་ལན་རྒྱབ་མ་ཤེས་ནས་ལས་འོ་དེ་ལྐུགས་མ་ཡིན་ད། ལྐུགས་མ། འོ་རེད། གཞུག་གུ་ནས་ལྐུགས་མ་བོད་རེད་ཡིན་ད། ཡ་ཡ་ཡིན་ད། ཡིན་ད་ཡིན་ད། སྔོན་མ་སྔོན་མ་ ཅིག་ལ་མི་ཅིག་ཡོད་རེད། མི་དེ་ལག་པའི་ནང་ཕོར་པ་གཉིས་ཡོད་རེད། མི་དེ་ལག་པ་ཁ་པོ་འདུག་སུ་ལོག་ཙང་ཕོར་པ་དེ་གཉིས་ཚ་ཤ་ཁ་སེ་ཟ་བ་རེད། ཨ་ནི་ད་ཡིན་ནའི་ཕོར་པ་གཅིག་ཆག་གཅིག་ཆག་ཡོད་མ་རེད། རྒྱུ་མཚན་ག་རེ། བསམ་བློ་ཡག་པོ་བཏང་ན་ལ་ད་དེ་ཡ་ཚན་རིག་དང་འབྲེལ་བ་ཡོད་ད། རྒྱ་སྐད་རྒྱབ་སོང་ན་ག་རེ་ཟ། ཉིའུ་ཏོན་ཏིང་ལི་ཟ། འོ་དེ་ཚོ་དང་འབྲེལ་བ་ཡོད་ད། ད་གོ་སོང་ངས། མགྱོགས་པོ་མ་གནང་ན་དེ། ཨ་ལེ་ཨ་ལེ་ངས་ཅི་མ་ཅི་བཏང་ང་ཅི། ཨ་ལ་ཨ་ཝེ། ཨ་ལ་དུད་འགྲོ་ལན་སྐྱོད་ད་མི་ཁོ་ན་ཚོ་སྒུག་བྱས་བཞུགས་མི་འདུག་གས། ད་དེ་ཨ་ལེ་ཤེས་མ་སོང་། གོ་སྐབས་གཅིག་སྤྲད་རོགས། ད་ཅང་ལྐུགས་མ་རེད་འདུག་ག་ལྐུགས་མ། ཨ་ཅག་ལྐུགས་མ། ད་ཨ་ནི་འོ་ན་ལན་དངོས་གནས་དེ་ག་འདྲ་ཟེར་རེད། དེ། མི་དེ་ལག་པ་དེ་ན་ཕོར་པ་གཉིས་ཡོད་རེད་པ། ཁ་སྦུབ་ལོག་བྱས་གཉིས་ཆོ་ཚ་ཤ་སི་ཆགས་དུས་གཅིག་མ་ཆག་བྱས་གཅིག་ཆག་ཡ་རྒྱུ་མཚན་དེ། གཅིག་དཀར་ཡོལ་དང་གཅིག་ལྕགས་པོ་རེད། ཨ་ལེ། འོ་འོ་རེད་ཤག་རེད་ཤག་རེད་ཤག་ད་བྱས་ན་ཁྱེད་རང་ལྐུགས་མ་རེད་དང་རེད་མི་འདུག་ད་འོ་ད་རེས་ཡིན་པ་ཆ་ཤག་ལན་ཞུ་འོ་དེ། ད་འོ་ན་འདི་དགོས་གོ་ཉེ། ཉི་མ་ཉི་མ། ད་རྗེས་སུ་ཉི་མ་ཉི་མ་ཉི་མ་མང་མདོག་ཁ་པོ་འདུག་ང་སྤྱང་ཀི་བཤད་ཉན་ཡ། ཉི་མ་ད་ཉི་སྤྱང་ཀི་བྱོས་རེད་ག་ད། ཡོ་ཡོ། སྤྱང་ཀི་དེ་ལུག་ཚང་ནང་ལ་འཛུལ་བ་རེད། ད་ཡིན་ན་ཁོས་ལུག་ཅེས་ཟེར་ཡོད་མ་རེད། རྒྱུ་མཚན་ག་རེ། དེའི་ཉིན་ཀ་ཚེ་སྲོག་མིན་འགྲོ། ག་ས་མ་རེད་ཝེ། ཨ་ནི་ཨོ་དེའི་ཉིན་ཀ་སྤྱང་ཀི་དེ་སོ་ན་ཡོད་ཀྱི་རེད། ཨ་ཙི་མ་རེད། ག་རེ་སོ་རེད། ཨ་ནི་ག་རེ། ག་རེ་རེད་མ་ཟ་ཡ། ལུག་ཚང་ནང་ལ་ལུག་ཅེས་ཡོད་མ་རེད། ཨ་ཙི་ཨ་ནི་ལུག་ཅེས་མེད་པ་སྤྱང་ཀི་ལུག་ཚང་ནང་ཨ་ནི་ག་རེ་བྱེད་ག་འགྲོ་རེད་ནི། སྤྱང་ཀི་ལ་ཝེ་ཤིན་མེད་ཙང་བག་ཡོད་ཆོན་ཐོག་མེད་མི་འགྲོ། རེད་པ། ད་ཡན་ད་ངས་ནོར་སོང་ངས་ནོར། རེད་པ། ད་ལྐུགས་མ་རེད་དོ་ག་དེ། ནི་ཅེ་ཡིན་ན་ངས་ཁྱེད་རང་སྐད་ཆ་དྲིའོ། ད་ང་ད་དྲི་རྒྱ་ན་དེ་ང་ཡང་ཀླད་པ་ཡོད་ད། ཡོང་ང་ཡོང་ང་། ད་བྱས་ན། གླང་ཆེན་ལགས་ཀྱི་ཨམ་ཅོག་གཡས་པ་དེ་ག་རེ་འདྲ་པོ་རེད། རླུང་གཡབ་རླུང་གཡབ་འདྲ་པོ་རེད། མ་རེད་མ་རེད་མ་རེད། དར་ཆ་དར་ཆ་འདྲ་པོ་རེད། མ་རེད་མ་རེད་མ་རེད། འོ་ན་ག་རེ་འདྲ་པོ་རེད། གླང་ཆེན་ལགས་ཀྱི་ཨམ་ཅོག་གཡས་པ་དེ་གཡོན་མ་འདྲ་པོ་ཡོད་རེད། ལ་ཧོ་ཙི། ད་བྱས་ན་དེ་ང་ལས་གཅིག་ཡོད། སྒྲོག་ཙེ་གང་དེ་ཡན་ལག་དཀར་པོ་ཞིག་དང་དམར་མོ་ཅིག་ཡོད་རེད། དེ་གཉིས་སྤར་ན་སྔོན་ལ་ག་གི་སྤར་དགོས་རེད། དམར་མོ་དེ་སྤར་དགོས་རེད། མ་རེད་མ་རེད། དཀར་པོ་དེ་སྤར་དགོས་རེད། མ་རེད་མ་རེད། ཨ་ཙི་ཨེ་ནི་ག་རེ་སྤར་དགོས་རེད་ནི། སྔོན་ལ་ཙག་སྒྲ་སྤར་དགོས་རེད། ཨེ་ཟེར་བས་ལྐུགས་མ། ཨ་ཅག་ལྐུགས་མ་ལ། ཨ་ནི་ངས་ཁྱེད་རང་ལ་སྐད་ཆ་དྲིས། ཨོ་ཡ་ཡ། བྱ་དེ་དཀར་པོ་དང་ནག་པོ་བྱས་ན་ག་རེ་འཁྱོང་དགོས་རེད། ད་འདི་འདྲ་ས་ཡོད་མ་རེད། ད་ཡ་སྐྱག་རྫུན་བཤད་འདུག་ཨ་དེ། མ་རེད། འདི་འདྲ་ཡ་ཡོད་མ་རེད། ཡོད་རེད་ཅེ། ཡོད་རེད། ངས་ལབ་དགོས་པས། བྱ་དེ་ནག་པོ་དེ་འཁྱོང་དགོས་རེད། ག་རེ་ན། བྱ་དེ་ནག་པོས་སྒོ་ང་དཀར་པོ་བཏང་ཐུབ་རེད། ཡིན་ནའི་བྱ་དེ་དཀར་པོས་སྒོ་ང་ནག་པོ་བཏང་འཁོར་ཐུབ་མ་རེད། ལ་ད་འདི་འདྲ་ས་ལ་རེད་པས་ལ་ཁོ་ན་ཚོ། ད་བྱས་ན་དེ་ང་ལས་གཅིག་ཡོད། བྱིའུ་གཅིག་ལྷ་སའི་གནམ་སྒང་ལ་ཕྱིན་བྱས་འགྲོ་བར་ད་བསྡད་འདུག་ཨ་ནི་ད་ཡིན་ནའི། བྱིའུ་གས་པོ་ཏ་ལ་བྱས་ཙང་ལམ་སང་ཟ་བ་རེད། ག་རེ་ན། རྒྱུ་མཚན་ག་རེ་ན། པོ་ཏ་ལ་བརྗིད་ཉམས་ཚ་ཐག་ཆོད་བྱས་ཧང་སངས་བྱས་ཟ་བ་རེད། མ་རེད་མ་རེད། འོ་ན་པོ་ཏ་ལ་གི་སྲང་གི་ཐོག་གི་མི་ནང་འཛུལ་བྱས་ཟ་བ་རེད། མ་རེད་མ་རེད། ཨ་ནི་ག་རེ་ད། དེ། བྱིའུ་དེ་ཕྱིན་བྱས་འགྲོ་དུས། པོ་ཏ་ལ་བྱས་ཙང་སྐྱབས་སུ་མཆི་ཟེར་ལབ་ཙང་ཁོ་ཟ་བ་རེད། ན་ཡོང་ང་ཡོང་ང་། འོ་ན་ངས་ཁྱེད་རང་སྐད་ཆ་དྲིའོ། ཨོ་ཡ། ཞི་མི་གཅིག་ཆུའི་ནང་ཟག་པ་རེད། ཨོ་ལ། མི་སེམས་བཟང་ཅིག་གིས་ཞི་མི་དེ་ཡར་བསྐྱབས་པ་རེད། ཙི་ཨ་ནི། ཞི་མི་དེས་མི་དེ་ག་རེ་ལབ་རེད། བཀའ་དྲིན་ཆེ་ལ། མ་རེད་མ་རེད་མ་རེད། ལ་ཐུགས་རྗེ་ལ། ཨོ་མ་རེད་མ་རེད། ད་འོ་ན་ག་རེ་ལབ་རེད། ཞི་མི་དེས་མིའོ་ཟེར་ལབ་རེད། ལ། ད་དེ་འདྲ། འོ་ན། ལྷ་ས་ནས་ནག་ཆུ་བར་དུ་ལ་ཡར་རི་ལི་བསྡད་བྱས་ཕྱིན་སོང་ན་ཆུ་ཚོད་4་འགོར་རེད། ཨོ་རེད། ཆུ་ཚོད་2་ཕྱིན་ཚར་སོང་ན། རི་ལི་དེ་ག་པར་ཡོད་རེད། ཆུ་ཚོད་2་ད། ག་པར་ཡོད་རེད། ཨོ། ཡངས་པོ་ཅན་ངོ་ཅོག་དེ་པར་སླེབས་ཡོད་རེད། ན་ན་ན་ན། འོ་ན། སྟོད་ལུང་ཕུག་ཏུ་བ་ཅིག་དེ་སླེབས་ཡོད། མ་རེད་མ་རེད་མ་རེད། ཨ་ནི་ག་པར་རེད། རི་ལི་དེ་ལྕགས་ལམ་སྒང་ལ་ཡོད་རེད། ཙི་ད། མ་གཞི་ནས་འདུག་བྱས་ཙང་ང་གཉིས་གཉིས་ཆོག་སྤྱང་པོ་ར་ཤི། བྱས་ཙང་ཨ་ནི་གཉིས་ཆོག་སྤྱང་པོ་འདུག་ལྐུགས་པ་བྱས་མི་འདུག་ག་འདྲ་བྱས་པ་རེད་ལ། བྱས་ཙང་ཨ་ལ་འོ་བྱས་པས་ང་ཐབས་ཤེས་གཅིག་ཡོད། ཁོ་རང་ཚོའི་དཀྱིལ་ནས། ཡར་སྐད་ཅིག་རྒྱབ། མི་ཅིག་སྐད་རྒྱབ། སྐད་དྲི་བ་འདོན། ལན་ནི་རྒྱབ་ཤེས་མ་རེད་པ། ཨོ་རེད། མི་དེ་ལྐུགས་པ་བྱས། ཨ་ཅག་ག་གཉིས་གཉིས་སྤྱང་ཤོས་དེ་རེད་པ། ཨོ་རེད་རེད། ཨོ་རེད། ལྷན་རྒྱས་ཚོ་ཁྱེད་རང་ཚོའི་ཁྲོད་ལ་ཡང་ལྐུགས་པ་ཡོད་པས་ལ། སྐད་ཆ་འདི་འདྲ་དྲི་ཉན་གོ་བ་རེད་ན། འདུག་སེ་བྱུང་རེད། ལྷན་རྒྱས་ཚོ། ཁྱེད་རང་ཚོའི་དཀྱིལ་དུ་བ་ཡར་ལ་མི་སྤྱང་པོ་དེ་འདྲ་ཡོད་པས། སྡིངས་ཆའི་སྒང་ཡར་ཕེབས་དང་ལན་སྐྱོན་ང་ཕེབས་ཤག་ཡོད་པས། ཡོད་པས། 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 མེད་པ་ང་གཉིས་སྤྱང་ཤོས་རེད་ཤག་ཝེ། ཅོག་ཅིག་གི་ལག་པ་བརྐྱང་གི། ཨ་ལས་ཅོག་མགོ་ཕུར་ཕུར་ཕུར་བཏང་གི་ཝེ། ད་ང་གཉིས་སྤྱང་ རེད་ཤག་ཨ་ཅག་གོ་ཡོང་། ངས་ལན་རྒྱག་ག་ཡོང་ཅི་པ་གས། འགྲིག་རེད་འགྲིག་རེད། འགྲིག་པ་འགྲིག་པ། ཡར་ཕེབས་ཡར་ཕེབས་ཡར་ཕེབས། ད་དེ་མ་བྱས་ང་ད་རེས་དེ་སྐབས་དང་པོའི་བོད་ཀྱི་དགོད་བྲོའི་གཏམ་གླེང་འགྲན་བསྡུར་ལྟད་མོ་འདི་སྐྱིད་པོ་ཅིག་བལྟས་བྱས་སྡོད་དགོས་བསམ་སྟེ། ཁྱེད་རང་ཚོ་གཟིགས་དང་ལགས། བུ་མོ་ཨ་ལེ་པད་གོ་ཟེར་བུ་ཡུལ་པར་ཤོག་གི་འདྲ་མི་འདུག་ན། ངས་ཨ་ཚོ་ཚོ་བྱས་ལན་ཞིག་རྒྱག་གྲུབ་པས་ན། ལགས། ཨ་ལེ་འོ་བྱས་པས། གལ་སྲིད་ང་ཐོབ་སོང་ན་འོ་ད་ཁྱེད་རང་ཚོས་དགའ་བསུ་སྐོར་བ་རྒྱག་སྐོར་ཞུ་ཆོག་ཡོང་འདུག་ན། ཨེ་སྐད་རེད། ལགས་ལགས་ལགས། ཟེར་ཡོད་ན་མིན་ན། ཨེ་སྐད་རེད། ཤེས་ཀྱི་ཡོད་ན་མིན་ན། ཡར་ཕེབས་དང་ཡར་ཕེབས་དང་ལ་འོ་ཙི། ཨོ་ཨོ་ཤན་འདྲེ་ཞུས་མ་ཡོང་ལ། ཚུར་ཕེབས་དང་ཚུར་ཕེབས་དང་། ལགས་ལགས་ལགས། ཅོ། ཚུར་ཚུར་ཕེབས་དང་། ཚུར་ཚུར་དེ་ཀི་ཚུར་ཚུར་ཕེབས་དང་། ཅོ། ཅོ་རང་གི་ལས་ས་རྒྱབ་ཤེས་མི་འདུག་གས་ལ། བྱས་ཙང་། ཧ་གོ་མ་སོང་། ཧ་གོ་མ་སོང་། ཡིན་ན་ཅིག་ལྐུགས་པའི་གདོང་རང་ཤག་ཧ་གོ་མ་སོང་ཟེར་ཡིན། ལས་རྒྱབ་ཐུབ་འདུག་ག་ལ། ད་བྱས་ན་ང་དྲི་བ་འདོན་གི་ཡིན་ད། ལགས་ལགས་ལགས། ཚུར་ཕེབས་ཤོག་ལགས་སོ། གྲ་སྒྲིག་ཚར་སོང་ཡ། ལགས། ལགས་ན་ཨ། ལགས་སོ། ས་དེའི་སྒང་དེ་ཡ་སྒོར་མོ་50་ལོག་ཅིག་དང་100་ལོག་ཅིག་ཟག་ཡོད་རེད། ཁྱེད་རང་གིས་ག་གི་སྒྲུག་པ་འདུག་ལ། བྱས་ཙང་། དེ་100་ལོག་དེ་སྒྲུག་འདུག་པ་ག་ཡིན། ལྐུགས་པ། གཉིས་ཆར་ལོག་སྒྲུག་རེད། ཧ་ལས། ཨོ་བ་མི། གཞིས་ཀ་རྩེ་གི་དཀྱིལ་ལ་ཡ་ག་རེ་རེད། བཀྲ་ཤིས་ལྷུན་པོ། མ་རེད་མ་རེད། བསམ་གྲུབ་རྩེ། མ་རེད་མ་རེད། ཨན་གང་པ་གས། གཞིས་ཀ་རྩེ་དཀྱིལ་ཀ་རེད། ཧ་ལས་ནི། དེ། གླང་ཆེན་ལ་སྒམ་ནང་ལ་བླུགས་པ་བརྒྱུད་རིམ་ག་ཚོད་དགོས་རེད། བྱས་ཙང་། གླང་ཆེན་ཟིན་སོ་ལག་བྲལ། དེ་ལ་བརྒྱུད་རིམ་བརྟན་པོ་དགོས་པ། བརྒྱུད་རིམ་གསུམ་ལས་དགོས་མ། དགུ་འདུག་སྒམ་སྒོ་ཕྱེ་གླང་ཆེན་བླུགས་སྒོ་རྒྱོབ་ཚར་བ་རེད། དེ་བར་གསོད་དགོས་ཡ་མེད་ཡིན་ན། ད་ལྟ་ཨ་ཅོ་ལ་ག་རེ་དྲིས་ན་དགའ་བ་ལ་ད། ཨང་ཀི་ཨང་ཀི་ཁ་སིན་ཨང་ཀི་ང་དྲིས་ཡ་ཅིག་གཅིག་སྒང་ལ་ཡ་གཅིག་བརྒྱབ་ན་ག་ཚད་རེད། གཉིས། མ་རེད་མ་རེད། འདི། ཨང་ག་ཚོད་པ་གས། གཅིག་སྒང་གཅིག་བརྒྱབ་ན་11། ཨོ་བ་མི། ཅོ་ཅོ་ལྐུགས་པ། ད་ཅོ་རང་ལས་ས་རྒྱབ་ཤེས་མི་འདུག་ག་དེ་ཅོ་རང་ག་ནས་ཡོང་ནས་དེ་ལོག་ཕེབས་ཤིག་རེད་རེད་འགྲོ། ཉིན་ཅང་ཧྲི་རེད་ཤག་རེད་ཤག་ཏྲ་ཏྲ་ཏྲ། ཨ་ཅག་ཁོ་ཡོང་། ད་ཅི་ངས་ཨ་ཅག་ཁྱོད་གོ་ཕར་དྲིའུ་ཀུན་བྱེད་པ་གས། ཁྱེད་ཚོ་དྲིའུ་རེད་དྲིའུ་རེད། ང་གཉིས་ཅང་ཧྲི་རེད་ཡ། ཕེབས་དང་ཕེབས་དང་། ད་ཅི་ནས། ཨ་ལ། གཅིག་སྒང་གཉིས་རྒྱོབ་ན་ག་ཚོད་པ་གས། གཅིག་སྒང་གཉིས་རྒྱོབ་ན་12་རེད། ངས་མ་པ། ལབ་མ་བྱུང་། ཨ་ནི། གསུམ། གསུམ། ཉ་ལོ་ཉ་ཉ་ཉ། རང་རྒྱུ་ད། རྒྱ་མཚོའི་དཀྱིལ་ལ་མང་ཤོས་གང་ཡོད་པ། ཉ། མ་པ། སྦལ་པ། མ་པ། ད་བྱས་ན་རྒྱ་མཚོའི་དཀྱིལ་ལ་མང་ཤོས། ཆུ། ཨོ་ལོ། ད་ཨ་ཅག་ནི་རྒྱ་ཐུག་མི་འདུག་ག་ཡ། སྟོན་ཕེབས་ཤིག་དེ། ལྷ་སའི་དཀྱིལ་གང་པ་གས། ད་འདི་ངས་ད་གིན་ས་མ་རེད། གཞིས་ཀ་རྩེ་དཀྱིལ་ཡ་ཀ་རེད། ལྷ་སའི་དཀྱིལ། ལྷ་སའི་དཀྱིལ་ག་གེ་མི་འདུག་ལ་ལ་ད་ལ་ཚ་གདུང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 ་རེད། མ་པ། ཨ་ནི། པོ་ཏ་ལ། ལ་ཕུག་ཨ་ཙི་ད། ཨ་མ་ཨ་ཅག་ད་ལན་རྒྱག་ཐུབ་མི་འདུག་ག་ཡ། ཡ་ཤོད་ད་ཤོད་ད། ཤོད་ད་ཨ་ཅེ། བ་ཕྱུགས་ཅིག་སྒམ་ནང་བླུགས་པ་བརྒྱུད་རིམ་ག་ཚོད་དགོས་པ་གས། ད་འདི་ངས་ད་ཅི་ལབ་ཡིན་པ། བརྒྱུད་རིམ་གསུམ། ཀུ་ཏུས། སྒམ་སྒོ་ཕྱེ་བ་ཕྱུགས་བླུགས་སྒོ་རྒྱོབ། མ་པ། འོ་ན། བརྒྱུད་རིམ་བཞི། ཀུ་ཏུས། སྒམ་སྒོ་ཕྱེ་སྣ་གཅིག་ལ་ཕར་སྟོན་བ་ཕྱུགས་མར་བླུགས་སྒོ་རྒྱོབ། བརྒྱུད་རིམ་བཞི་མ་པ་གས། ཨོ་ཙི་ཙི་གླང་ཆེན་ལ་ཨ་ནི་འདུག་རྒྱུ་རེད་པས་ག་རེ། ད་དེ་ལན་རྒྱག་ཐུབ་མི་འདུག་ག་ཡ། ང་ཀོ་ལོ་པ་གས། ཤེས་ཀྱི་གས། ཤེས་ཀྱི་ཤེས་ཀྱི་ཤེས་ཀྱི། ཏན་ཏན་ཡིན་པས། ཏན་ཏན་ཡིན། ཏན་ཏན་མིན། ད་ཨི་ཤོ་ཨི་ཤོ་ཨི་ཤོ། ད་དེ་རིང་ཡིན། ངས་བོད་ཀྱི་སྐབས་དང་པོའི་དགོད་བྲོའི་གཏམ་གླེང་གི་གར་སྟེགས་འདིའི་སྒང་དེ་ཁྱོད་མགོ་སྐྱེ་ཅིག་ཤོད་ནོ། ནམ་རྒྱུན་ནས་སོ་སྤྱང་ཤོས་ཡིན་བསམ་ཅིང་མི་དེ་ཚོ། དོན་དངོས་ཐོག་ལྐུགས་ཤོས་འདུག་པ་ད། ད་བྱས་ན་ང་གཉིས་ལྐུགས་ཤོས་དེ་རེད་ཤག་ཐུགས་རྗེ་ཆེ། དགའ་བསུ་དེ་ལས་ཚ་ཚུ་གནང་ཤོག་ཨ་ཡ། ཁོང་གསུམ་གྲོས་པོ་གཏོང་ན། འདུག་ག་ལ། ཨ་སེ། ཁ་སང་ཕར་བྲེལ་ལ་ཚ་ལོས་འདུག་གས་ད། དེ་བྲེལ་ལ་རེད། ཨ་ཅི་ག་ཅི་བ་བ་ཁྱེད་ཚོ། ནུབ་ཕྱོགས་སུ་གནམ་ཐང་ནས། ནུབ་ཕྱོགས་སུ་གནམ་ཐང་། ནུབ་ཕྱོགས་སུ་བསྐྱོད་པའི་གནམ་ཐང་ཆ་ཚང་གཅིག་འཁྲབ་དགོས་བསམ་བྱུང་། ག་གེ། ག་པར་ཚུད་ན་ཅི། ད་ག་འཁྲབ་ཤིག་ཨ་ཁོང་ལེའུ་ཆ་ཚང་ལོ་རེད་བ། ཨ་ཅེ། ང་ཚོ་ཐད་གཏོང་ནང་གྲོགས་པོ་རྒྱ་ཆེ་གི་དགའ་པོ་ཞེ་པོ་བྱུང་ཤག་ང་ཚོའི་གི་པ་ཏྲ་ཧེ་团队གི་ཁ་སང་གོང་དེ་ཡང་ང་ཚོ་བརྩམ་བྱ་དང་པོ་དེ་精彩走球། བརྩམ་བྱ་གཉིས་པ་དེ་超级剧迷། བརྩམ་བྱ་གསུམ་པ་还是你好། བརྩམ་བྱ་བཞི་པ་ག་རེ། 趣谈剧变རེད་བ། རེད་རེད། དེ་གང་ཞིག་འཁྲབ་ཚར་བ་རེད་བ། རེད། ད་རིང་རྒན་ལགས་ཀྱིས་ཁྱེད་རང་ཚོར་སྤྲད་རྒྱུ་གི་མིང་དེ་网路乱象། དེ་གྲ་སྒྲིག་ག་འདྲས་བྱུང་སོང་ན། ད་ཨོ་ཙི་ར་བྱུང་སོང་། ད་ཚ་ཚ་འུ་ངང་ལ་གྲ་སྒྲིག་བྱུང་། ཡིག་ཅིག་ཡོད། ཡིག་ཅིག་ཡོད་ན། ཡིག་ཅིག་ཡོད་ད་ལ། ད་ང་ཚོས་ད་རིང་网路乱象བྱས་བྱས་ད་ང་ཚོ་ད་དྲ་བའི་གི་སྤྱི་ཚོགས་གི་ཡང་ཟིང་ཚ་པོ་ཡོད་རེད་བ། ད་དེའི་ནང་ནས་ང་ཚོ་ད་ཐེངས་ཀྱི་ཁྱེད་རང་ཚོའི་དེའི་སྒང་ལ་ཡང་ང་ཚོ་སྤུ་གུ་ཡ་སློབ་གསོ་ཡོད་པ་དང་ཡང་ང་ཚོ་རྒན་ལགས་ཀྱི་ལེགས་ཚོ་ཧ་མ་གོ་དེ་འདྲ་གོ་ཡ་ཡོད་པ་ད་ག་ད་འདྲ་མི་འདྲ་ཅིག་བཟོ་ཡས་ཀྱི་རེ་བ་ཤུགས་ཆེན་པོ་ཡོད་ད། ལགས་སོ་ལགས་སོ། བྱས་ན། ལགས་སོ། ད་གཙོ་བོ་དེ་དེ་རེད་ཤག་དོ་དགོང་ང་ཚོ་གླ་ཕེབས་བྱས་ཡ་རེད་པ། ལགས། ད་ང་ཚོ་འཇུག་སྒོའི་ཞག་པོ་གསུམ་བཞུགས་ཡ་ཁྱེད་ཚོ་དེ་ཡ་དངོས་སུ་འགྲན་བསྡུར་ལྟ་ཡ་རེད་པ། ད་སོ་སོའི་粉丝རྒྱ་ཆེ་ཡ་གླ་ཕེབས་ཅིག་གནང་ཞིག་ཁྱེད་གཉིས་ཡ་粉丝ཡག་སེ་འདུག་ཨ། གླ་ཕེབས་བྱེད་ཀྱི། ང་ག་ནས་ལབ་དགོས་རེད་ཟེར། ཨ་ཙི། ཁོ་རང་ཚོ་ཐུགས་རྗེ་གནང་ལས་དོ་དགོང་ལས་ཡང་ཁྱེད་རང་ཚོ་མཉེས་པོ་གནང་བ་ཐུགས་རྗེ་གནང་ཞུ་ཡ་ཡིན་ལ། ཨ་ནི་གཞུག་གུའི་ལེ་ཚན་འདི་ག་ལ་ཡ་ལྟད་མོ་ཆེན་པོ་ར་ཅིག་བྱུང་ན་ཨ་ནི་ཁྱེད་རང་ཚོས་རྒྱབ་སྐྱོར་གང་མང་གནང་བའི་རེ་བ་ཞུ་གི་ཡིན། ཐུགས་རྗེ་ཐུགས་རྗེ། ལྟད་མོ་ཆེན་པོ་མ་བྱུང་ན་གཡུག་བཞག་འགྲིག་པ། ཐུགས་རྗེ་ཐུགས་རྗེ། ད་ཅིག་ཤོད། ཡིན་ད། ཅིག་ཤོད། སི་ལ། ལྷན་རྒྱས་ཐུགས་རྗེ་གནང་། ད་ང་གཉིས་ཆ་བཞག་པ་ཡིན་ན། གཙོ་བོ་དེ་ལྷན་རྒྱས་ཚོ་ལ་ཡ་སྤྲོ་སྣང་ཅིག་སྦྱིན་ཨ་བསམ་པའི་གི་སེམས་ངའི་བསམ་བློ་འོ་དེ་འདྲས་ཡོད། ཨ་ནི་ཁྱེད་འདྲས་སེམས་པའི་ད་ལྟ་སྐར་མ་དང་ཨ་འདྲས་དེའི་ཐོག་ལ་ཡ་ལྷན་རྒྱས་ཚོའི་རྒྱབ་སྐྱོར་བྱུང་ན་ད་རེས་གར་སྟེགས་དེ་ཐོག་ནས་བརྒྱུད་བྱས་དངོས་གནས་ཡག་པོ་ཞེ་དྲག་བྱུང་། བྱས་ཙང་སྐར་མ་ཞིབ་ཅིག་མ་བྱུང་ནས་གཙོ་བོ་ལྷན་རྒྱས་ཚོ་ལ་ཡ་སྤྲོ་སྣང་དེ་སྦྱིན་ཐུབ་ན་ང་གཉིས་ཀྱི་དམིགས་ཡུལ་ཆེ་ཤོས་འོ་དེ་ཡིན་ལ། ཨ་ནི་སྐར་མ་བྱུང་ན་ད་ཡག་ཤོས་ཡིན་སྲིད། ཐུགས་རྗེ་གནང་། ཐུགས་རྗེ། ཐུགས་རྗེ་ཐུགས་རྗེ། ཁྱེད་གཉིས་དམིགས་ཡུལ་冠军ལེན་དམིགས་ཡུལ་ཡོད་པས་མེད་པས། ད་བྱས་ན། རག་ན་དངོས་གནས་འདི་ང་མ་རག་ནས་ལས་ཡ། འདྲ་སོང་པས་ད་གལ་སྲིད་ང་གཉིས་冠军རག་པ་ཡིན་ན་ང་གཉིས་ཀྱིས་དེ་ལས་ལྷག་གི་དེང་ཨ་ནི་ག་ས་ག་ལ་འཁྲབ་སྟོན་བྱེད་ཡག་གི་གོ་སྐབས་དེ་རག་རེད་བསམ་གི་མ་གཏོགས་冠军དངོས་གནས་ཀྱི་ཁོ་རའི་དང་པོའི་དམིགས་ཡུལ་དེ་འདྲས་མེད། ང་གཉིས་ཀྱི་དམིགས་ཡུལ་ག་རེ། གང་གི་ཧ་གོ་རེད་ཟེར་ད། ལྷན་རྒྱས་ཚང་མས་དགའ་ཤོས་བྱེད་ཡ་དེ། དངུལ་ཨ། ཡིན་ནའི་ང་གཉིས་冠军གལ་སྲིད་རག་པ་ཡིན་ན་ཨ་ནི་ག་ས་ག་ལ་ཡ་དེ་བས་ཀྱང་འཁྲབ་སྟོན་མང་ཡོང་ཡ་ཡོང་གི་རེད་བསམ་གི། རེད། འོ་དེ་ཡིན། 冠军རག་ན་ཁྱེད་གཉིས་འཁྲབ་སྟོན་མང་ཡོང་གི་རེད། ད་བྱས་ན་དངུལ་ང་ཞོག་ཨ་དེ། དངུལ་རག་ན་ཡག་ཤོས། ཁྱེད་གཉིས་冠军རག་ན་དངུལ་ད་ག་ཞོག་ཨ། དེ་ནས་ད་གིན་ནས་ཐད་གཏོང་ནང་གྲོགས་པོ་རྒྱ་ཆེ་གིས་ཐོབ་རྒྱག་གོ་རྒྱག་ཡ་ཕི་ནས་སྐད་རྒྱབ་ར། ཝེ་ཁོང་ཚོ་ལབ་ར། དེ་ང་ཚོའི་གི་རོ་བག་རྡོ་རྗེ་ལགས་དངོས་སུ་ཕེབས་མི་འགྲོ་བསམ་ཞིག་འདུག་ཨ། ལས་ལས་ལས། སྐད་འདྲ་པོ་ཞེ་པོ་ཅིག་རྒྱག་གི་རྒྱག་འདུག་ཨ་ལ། ད་དེ་ཅོག་གི་ལན་འདོད་བྱ་ག་བྱས་པ་རེད་རེད་པ། དེ་ལས་ཙི་ཅིག་རེད་པས། ཡང་སོ་སོའི་ད་ག་འདུག་སུ་རེད་པས། དེ་ནོར་བུ་ལགས་དང་ང་གཉིས། ཡང་ནོར་བུ་ལགས་ལ་ལན་འདོད་བྱ་ག་བྱས་པས་ན། དགེ་རྒན་གཅིག་གི་དགེ་ཕྲུག་རེད། དགེ་རྒན་གཅིག་གི་དགེ་ཕྲུག་རེད། དགེ་རྒན་སུ་རེད་པས། ང་ཚོ་བོད་ཀྱི་དགོད་བྲོའི་གཏམ་གླེང་འཁྲབ་སྟོན་པ་རྒན་རྡོ་རྗེ་གྲགས་པ་ལགས་རེད། རྒན་རྡོ་རྗེ་གྲགས་པ་ལགས། དགེ་རྒན་གཅིག་དགེ་ཕྲུག་ཡིན། སྐད་ད་ཆ་གང་རྒྱག་ས་ཆེ། དོ་དགོང་འཁྲབ་དུས་ཙམ་པ་ལེགས་ཙ་ཅིག་འདི། རྨང་གཞི་སྐོར་བརྩམས་བྱ་འདི་འཁྲབ་དུས་ཙམ་པ། ཅོག་འཁྲབ་པའི་ཚོད་འདི་འདི་རྒན་ནོར་བུ་ལགས་འཁྲབ་རྒྱུ་རེད་རེད་པ། རེད་རེད་རེད། འདི་རེད་རེད་རེད། འདི་སྐད་ག་ཡ་ལེགས་ཙ་ལེན་འདོད་བྱེད་ག་བྱས་མི་འགྲོ། རེད་ལ། རེད་པས། འདི་སོ་སོའི་སྐད་སྐོར་དེ་འདྲ་རེད་པས། ལེགས་ཙ་ལེན་འདོད་བྱེད། ལེགས་ཙ་ལེན། ལེན་འདོད་རང་སྐོར་ཅིག་བྱེད་ག་བྱེད་ད། དྲག་པོ་ཞེ་པོ་ཅིག་ཟིན་མི་འགྲོ་བསམ་གྱི་འདུག་ཨ། རོ་བག་སེ་སེ་ཟེར་མཁན་ཅིག་ལེན་འདོད་ཞིག་གནང་དང་། དེ་ཚོ་དུ་ཅིག་རེ་བ་མེད། ཅིག་ཡིན་ད་ད་རེད། བོད་ནང་གྲོགས་པོ་རྒྱ་ཆེ་གི་ཡིན་མོ་ཡིན་ཡང་རེད་ཤག་ཟེར་གི་དེ། རེ་བ་རེ་བ། བཟོ་ལྟ་མ་གཏོགས། ང་ལེགས་སུ་བརྩི་གི་ཡོད་རེད་ཟེར། སྐུ་ཚེ་ཞིག་ཨ་ཙི་ད་ལེན་འདོད་བྱས་ནས་བྱས་ཟེར་ག་ཡི་མི་འདུག་ལ། ད་ལྷན་རྒྱས་ཚོ། ད་འདི་བར་དུ་ཨ་ནི་ཁོ་ན་གཉིས་ཀྱི་བརྩམས་བྱ་དང་ང་ཚོ་པ་ཏྲ་ཧེ་གི་བརྩམས་བྱ། རྒྱབ་སྐྱོར་དང་མཉེས་པོ་གནང་བ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་གི་ཡིན་ལ། ད་དེ་ནས་ཕར་ནས་ལྷན་རྒྱས་ཚོས་ཨ་ནི་ང་ཚོ་ཙམ་མ་ཟད་ཨ་ནི་བོད་ཀྱི་དགོད་བྲོའི་གཏམ་གླེང་གི་བྱ་གཞག་དེ་ཡིན་ན་མཐོང་ཆེན་དང་རྒྱབ་སྐྱོར་གང་མང་གནང་ཡག་གི་རེ་བ་ཞུ་གི་ཡིན་ལ། ཐུགས་རྗེ་གནང་། ཐུགས་རྗེ། ཐུགས་རྗེ། ད་བྱས་ན་ཁྱེད་འདྲ་གི་ཁྱེད་ཚོ་གསུམ་ནི་ཚོགས་པ་ཆགས་རེད་པ། རེད་རེད། ཁྱེད་འདྲ་གི་དེ་ད་ལས་རོགས་ཟེར་བ་རེད་པ། ཨོ་རེད། ཁོ་གཉིས་ཡང་རོགས་པ་བྱས་བྱས། གླ་ཕེབས་ བྱས་སོང་ཨ། ད་拉票བྱེད་དུས་ཙམ་པ་ཡིན་གཅིག་མིན་གཅིག模仿一下ཟེར་གི་抖音ན་ཡང་དེ་ཙང་ཅིག་ཚ་ག་བྱས་ན་མ་གཏོགས་ཤ་ཨེ་བསམ་འདུག་ཨ་དོ། རོགས་པ་ཅིག་བྱེད་ཤོག་ག་模仿ག་རེ་བྱེད་པ། རོགས་པ་སེ་སེ་ཟེར་ངེས་འདུག་ང་ཅོག་ལ་དགའ་བསུ་ཞིག་གནང་ཤོག་ང་དགའ་བསུ་སྒུག་བསྡད་ཡོད་རེད་ཤག་ང་དེ་ཐའེ་སི་དེ་ཡག་པོ་ཞིག་འདྲ་བཤད་མི་འདུག་སེ་སེ་གང་གང་། དེ་དུམ་བུ་དེ་ག་འདྲ་ཟིན་ན། བྱས་ན་ཡིན་གཅིག་མིན་གཅིག་འདི་མ་བྱས་ནས་བྱས་པ་སོ་སོས་འདི་ངག་པ་ཅིག་བཤད་ན་བྱས་པ་རེད་བ། རེད་བ། ད་ཅིག་ད་ཅིག་བྱིན། ཅིག་སྐད་ཅིག་ཁ་ནས་དོན་ཁག་པོ་ཡོད་པ་འདྲ་འདུག་ན། དོན་ཁག་ཞེ་པོ་འདུག་ལ། རེད་བ་སེ་སེ་གང་རེད་བ། ང་བྱས་པ་ལགས་སོ། ད་ཅིག་ཤོད་གྲོགས་བྱེད་ཀྱི་ད། ཤེས་ཡིན་ད་ཟེར་ན། ཅོག་རྒན་ལགས་ལ་ད། ཡ་ཡིན་ད། ཅོག་འདི་རེད་ཤག་ཚོགས་འདུ་དང་དེ་འདྲའི་ཡང་ཁྲིད་མཁན་དེ་རེད་མི་འདུག་བང་སྒྲིག་བྱས་རྒན་གཅིག་པུ་བྱས་དུས་དུས་ཅོག་གི་བང་དཀྱིལ་གད་མོ་བགད་མཁན་དེ་རེད་ཤག་རེད་བ་སོ་སོས་རྒྱག་འདི་སོ་ཡིན་ན་རེད་བ་སོ་སོས་རྒྱག་རྒྱག་མི་བྱེད་རེད་བ་སོ་སོས་རྐང་རྐང་དྲུག་སི་ལམ་ལྟར། ཨ་ལོ་ཟེར་བའི་ཤ་ཁྲག་ལགས། ལོ། སྙེ་མ་ཅི་འདྲས། ཨོ་ལ། ང་རིམ་བྲིས་བྱེད་དགོས། ཨོ། འོ་ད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 ་བ། ཨོ། ངས་མི་ཚང་གཅིག་རྐྱང་ག་དེ་རི་མོ་ཅིག་ཅིག་འབྲི་དགོས་བྱེད་དགོས། ཨ་ནི། སྙེ་མ་ཅིག་འབྲི་དགོས་བྱེད་དགོས། ཨོ། སྦྱིན་བདག་ནང་ཨམ་འདི་གས། ཨོ། ཀོས་ཀུ་ཀུ་ཨ་ཙི་གང་གོ་གང་པ་པ་ར་མ་བྲིས་ཏེ་ཟེར་ཆོག་ན། ཡ་དགའ་བསུ་གནང་ཤོག་འོ་ད་མིག་ཏུ་མ་བལྟས་བྱས་བྱས་འདུག་ཉན་བསྡད་ན་ཆ་ཆ་རྐྱང་སྐོར་རྒྱག་གི་འདུག་ཨ་འདུག་ཨ་ལ། འོ་དངོས་གནས་དྲང་གནས་རེད་ད། ད་དེ་ཚོ་ནམ་རྒྱུན་ནས་སོ་སོས་མང་པོ་སྦྱངས་པའི་གི་རྐྱེན་གྱིས་རེད་ད་རེད་བ་མི་དངོས་གནས་དྲང་གནས་རེད་ཤེས། སྐྱིད་དུས་ནས་མི་གང་ག་དེ་འདྲས་གར་རྒྱག་ཡ་ཡོང་བ། རེད་རེད། ཁྱེད་རང་ཚོའི་ཚོགས་པ་འདི་ནམ་རྒྱུན་ནས་སོ་སོའི་གི་དེ་འདྲས་གི་ཡ་ལེགས་ཙི་ཅིག་དཀའ་ལས་ཨོ་ཙི་རྒྱག་གི་མེད་འགྲོ་བསམ་གྱི་དངོས་གནས་དྲང་གནས་དཔེ་ཡག་པོ་འདུག་ཨོ་ལ། བྱས་ཙང་ཨ་ལས་མུ་མཐུད་བཤད་ནས། འདི་ད་ཁྱེད་རང་ཚོས་གཟིགས་པ་དེ་ང་གཉིས་གཉིས་དེ་འཁྲབ་སྟོན་བྱས་འདི་བྱས་པ་རེད་པ། ད་རྒྱབ་ལོགས་ཀྱི་ང་ཚོ་ཕྱུ་པ་དང་ཡང་མིན་ན་མཛེས་བཟོ་བྱེད་ཡ་དང་ཡང་མིན་ན་བརྩམ་བྱ་འདི་གས་བྱེད་ཡ་གང་གོ་ང་ཚོ་ཅོག་འདི་གས་མཉམ་པོ་རེད། ཁ་ཤས་རེད། དཔལ་འབྱོར་བྱས་ང་ཚོ་ཞེ་མཉམ་པོ་ ཨ་ལས་འདི་ཁྱེད་གཉིས་ཕྱུ་པ་ཡི་ཅོག་ཁོ་ཚོ་གཡོག་གོ་རེད་པས། རྒྱབ་ལོགས་ཕྱུ་པ་བྱས་ཏེ་化妆བྱས་ཏེ་ཅོག་ཁོ་ཚོ་མཉམ་པོ་རེད་ཟེར། མི་ཆོག་ཏུ་གཅིག་གིས་རྒྱབ་སྐྱོར་གནང་བྱོས་ལ། རེད། 贵人ཟེར་བ་རེད་པ་དངོས་གནས་བཀའ་དྲིན། 贵人། ཐུགས་རྗེ་གནང་ཞུ་གི་ལ། ཏོ་ཀུའི། ཇོ་ཏོ་ཀུའི་ཟེར་ཆོག་རེད། གོང་མཐོ་ལོས་འདུག་གས་ཀུའི་རེད་དེ་ག་ངས་མ་བྱེད་རྩིས་བྱེད་ཀྱི། ཙམ་ཙེ། ཡོ། སྐད་ཤོད་ཡ་ཡོད་ན་ད་དོ་རིང་གི། བྱས་ཙང་ཨ་འདྲ་སེ་རེད་ཤག་ད་ང་གཉིས་སུ་རོ་ཡིན་ན་ད་རེས་ཀྱི་ཚོགས་པ་འདི་གས་ད་དེ་ཡ་ལ་ཡ་ད་འགྲན་ཞུགས་པ་ཁོ་ཚོ་ཕྱོགས་གཏོགས་བྱོས་ཡོད་རེད། འདི་གས་ཀྱི་ནས་ང་གཉིས་ཨ་ལས་མཉམ་ལེགས་སུ་ཐོན་ཡ་དེ་ལས་རྒྱབ་ལས་དངོས་གནས་སྐུ་ལས་སྐྱོན་མཁན་ཕྱོགས་གཏོགས་ཡོད་རེད་ལ། བྱས་ཙང་ཨ་འདྲ་སེ་རེད་ཤག་ཅ་ལག་ཅིག་ག་རེ་ཡིན་ནས་ཁོ་རྡོག་རྡོག་དེ་སྟོན་དུས་འདུག་ད་ག་སེ་ཐོན་རྒྱུ་མ་རེད་ཤག་ཁོ་རྦད་དེ་རྒྱབ་ལ་ཡ་དཀའ་ལས་ཕྱོགས་གཏོགས་རྒྱབ་སོ་སོས་དཀའ་ལས་རྒྱབ་དེ་ཡ་ལ་ཡ་རྒྱབ་སྐྱོར་བྱེད་མཁན་ཞབས་ཕྱི་གཅིག་དགོས་ཀྱི་མ་གཏོགས་ཕ་གིར་དུ་རྡོག་ཙམ་ཨ་འདི་འོ་ཡག་པོ་ཞིག་འདུག་འདི་ལས་སྟབས་བདེ་པོ་ཅིག་ཁྱོན་ནས་མ་ཤག་བྱས་ཙང་ལྷན་རྒྱས་ཚང་མ་ལོག་གི་མི་དོན་ཡོང་དོན་འཁྱོལ་འདི་ཙམ་ཞིག་ཡག་པོ་ཡོད་ན་མེད་ན་ཨ་ཙི་སྙིང་རྗེ་ད་དེ་ཚོས་དཀའ་ལས་ཅིག་རྒྱག་གི་ཨ་བསམ་པའི་རྒྱབ་སྐྱོར་དང་ད་འདྲ་སོ་རེད། རྒྱབ་སྐྱོར་དང་ད་ག་ནང་བཞིན་ལྷན་རྒྱས་ཁོ་ན་ཚོ་ཡ་ལ་སེམས་ཤུགས་མང་ཙམ་ཅིག་ཕར་འདི་སྤྲད་རོགས་གནང་ཞུ་ཡ་ཡིན། འདི་དངོས་གནས་ཞིབ་ཅིག་དཔེ་ཆ་བཞག་ན་རྒྱང་འཛིན་པི་ར་ཅིག་ཡིན་པ་ཆ་བཞག་འདུག་ལྟ་དུས་ཤོག་སྒམ་ཅིག་ད་ཁོ་ཤེལ་དམ་འདུག་སེ་ཅིག་རེད། དེ་ལས་ཡིན་ནའི་དེའི་རྒྱབ་ལ་ཡ་དཀའ་ལས་ག་ཚད་རྒྱབ་པ་རེད། དེ་འདུག་སེ་ཐོན་པ་ཁོ་པ་རུ་ལ་ཡ་ག་ཚད་ཀྱི་དེ་འགྲིམ་བཞག་པ་རེད། འོ་དེ་ཞབས་ཕྱི་ཅིག་རེད་ཤག་ད་ང་སྐད་ཆ་ཨེ་ལ་ཡག་པོ་ཞེ་དྲག་བྱུང་མ་སོང་། དེ་ལས་ཡིན་ད་འོ་དེ་ར་ཞིག་རྒྱང་འཛིན་པི་དོན་དེ་གཞི་ནས་པི་ར་ཡིན་མ་རེད། འོ་ད་མི་བི་ཆོ་དེ་ ཡིན་ཡང་ལ་བ་ཕྱུགས་བླུགས་སོང་། ཆོབ་ལོ་ཁ་ཆེ་ཁ་ཆེ། ཐུགས་རྗེ་གནང་ཐུགས་རྗེ་ཆེ། ང་ཚོ་ག་འདྲས་ཟེར་བ་རེད། ད་ཐད་གཏོང་ནང་གྲོགས་པོ་ཡིན་ནའི་འདྲ། ས་ཡུལ་དངོས་གྲོགས་པོ་ཡིན་ནའི་འདྲ། གང་ག་ལོ་ད་ཁྱེད་རང་ཚོ་ཡང་དགའ་པོ་ཞེ་པོ་བྱེད་ཀྱི་འདུག་དངོས་གནས། ད་རིང་གི་རྒན་ལགས་ཁོ་རང་ཚོས་འདི་ནས་མར་སྤྲད་པའི་དྲི་བ་འདི་网络乱象ཟེར་མཁན་དེ་ཡག་པོ་ཅིག་བཟོ་ཡག་གི་རེ་བ་ཡོད། ཁྱེད་རང་ཚོ་ཡི་སྐུ་ལས་ཁག་སུ་ལ་གྲ་སྒྲིག་ཡག་པོ་ཅིག་གནང་རོགས་གནང་། ད་རིང་གི་སྡིངས་ཆ་དེ་ག་འབྲས་བུ་ཡག་པོ་ཅིག་སྨིན་པ་ཤོག་ཐུགས་རྗེ་ཆེ་ཐུགས་རྗེ་ཆེ་ཐུགས་རྗེ་གནང་། ད་དུང་གཞན་པ་བཤད་ཡ་ཡོད་ན། ད་མེད། ཡོ་ཡོ། ཐུགས་རྗེ་གནང་ར་ཡིན། ཐུགས་རྗེ་གནང་། ཐུགས་རྗེ་ཆེ། ཐུགས་རྗེ་གནང་། ང་ཚོ་